ཐམས་ཅད་པ། ཐམས་ཅད་ཀྱི་སངས་རྒྱས་དང་བཞུགས། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མ་དང་གཡག་ཤ་བཅུད་ཡང་ཆེ། ང་ཚོའི་འབྲོག་པའི་ལོ་རྒྱུས། ང་ཚོའི་འབྲོག་པའི་ལོ་རྒྱུས་ཉན་ལ་རེད། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མ་དང་གཡག་ཤ་བཅུད་ཡང་ཆེ། ང་ཚོའི་འབྲོག་པའི་ལོ་རྒྱུས། ང་ཚོའི་འབྲོག་པའི་ལོ་རྒྱུས་ཉན་ལ་རེད། འོ་ན་ཡང་གཏམ་འདི་དཀར་མོ་ལུག་དང་ལ། ཡུལ་ཀུན་ཡེ་ཁྱུང་ཆེན་ཀ་ལ་དང་། ང་ཚོ་བོད་ཀྱི་འབྲོག་པའི་གླུ་གཞས་ལས། འབྲོག་པའི་ལོ་རྒྱུས་ནི་ལས་ལ་རེད། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མ་དང་གཡག་ཤ་བཅུད་ཡང་ཆེ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ནི་ལ་རེད། མཛད་རིམ་ལྔ་པ། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་བོད་ཀྱི་འབྲོག་པའི་དུས་ཐུང་འགྲེམས་སྟོན་ངོ་སྤྲོད་གསུང་བཤད་གནང་རྒྱུ། ཨ་ནི་ད་རིང་བོད་ཀྱི་འགྲེམས་སྟོན་ཁང་གིས་སྒྲིག་གཤོམ་ཞུས་པའི་གི་ཨ་ནི་ང་ཚོ་དུས་ཐུང་པར་རིས་འགྲེམས་སྟོན་གྱི་བརྗོད་གཞི། བོད་ཀྱི་འབྲོག་པ་དེ་ཨ་ནི་གཅིག་གི་གནའ་རྫས་མཐུན་འགྱུར་བ་རྣམས་ཀྱི་དྲན་འཛིན་བརྒྱུད་ཨ་ནི་གླེང་མོལ་བྱས་པའི་གི་ཨ་ནི་གཅིག་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཨ་ནི་རང་རིགས་བོད་རིགས་གསར་པ་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་ཨ་ནི་གཅིག་འབྲོག་པའི་གི་ལོ་རྒྱུས་བྱས། ཨ་ནི་དེ་དེ་བཞིན་བོད་ཀྱི་འབྲོག་པའི་གི་ཁྱད་ཆོས་དང་ཨ་ནི་ཕན་ཡོན། ཨ་ནི་ད་ལྟ་ང་ཚོ་གཅིག་གི་རྒྱ་ནག་གི་ཛ་དྲག་གི་ཅིག་ག་ཞུ་དགོས་རེད་ད། སྲིད་ཇུས་འོག་ལ་ཨ་ནི་ང་ཚོ་འབྲོག་པའི་གི་འཚོ་བ་དེ་ཉམས་ཆག་འགྲོ་བ་ཆེད་ང་ཚོ་གི་ད་ཅིག་གི་ཅ་དངོས་དང་པར་རིས་དང་ཨ་ནི་གློག་ཀླད་བརྒྱུད་བྱས་ཨ་ནི་མི་མང་རྣམས་ལ་ངོ་སྤྲོད་ཞུ་ཡས་དེ་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད། དེ་ནས་ད་རིང་གི་མཛད་སྒོའི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་མཆོག་དང་ཨ་ནི་དམིགས་བསལ་སྐུ་མགྲོན་ལ་དྭགས་བོད་ཁྱིམ་གྱི་དབུ་འཛིན་རྒན་བསྟན་འཛིན་རབ་བརྟན་ལགས་དང་ཨ་ནི་ཅིག་སློབ་སྤྱི་རྒན་ལྷུན་གྲུབ་རྣམ་རྒྱལ་ལགས། དེ་དེ་བཞིན་ང་ཚོའི་ཕྱི་དྲིལ་གྱི་དྲུང་འཕར་དང་ཨ་ནི་ཆོས་རིག་གི་དྲུང་འཕར། ཨ་ནི་དེ་བཞིན་ང་ཚོའི་ཅིག་གཞུང་འབྲེལ་མ་ཡིན་པའི་གི་སྐུ་ཚབ་བྱས། ཨ་ནི་གཞན་སྐུ་མགྲོན་དང་ཨ་ནི་གསར་འགོད་པ་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བོད་ཀྱི་འབྲོག་པའི་སྐོར་ཅིག་སྙིང་བསྡུས་ཅིག་ཞུ་བ་ཡིན་ན། བོད་ཀྱི་འབྲོག་པ་དེ་ལོ་སྟོང་ཕྲག་སྔོན་གྱི་ལུགས་སྲོལ་དང་ཨ་ནི་བོད་ཆོལ་ཁ་གསུམ་ལ་ཁྱབ་པའི་གི་ཨ་ནི་ཅིག་བོད་ས་མཐོ་ཅིག་གི་འབྱུང་ཁམས་ལ་ཅིག་གི་དམིགས་བསལ་ཁྱད་ཆོས་ལྡན་པའི་གི་ཅིག་གི་ང་ཚོའི་གི་ལུགས་སྲོལ་ཆགས་བསྡད་ཀྱི་འདུག་ཨ་ནི་དེ་སྔ་ཨ་ནི་1959འི་གོང་ལ་གལ་སྲིད་ང་ཚོའི་བོད་འབྲོག་པའི་གི་མི་འབོར་ཅིག་གི་ཉམས་ཞིབ་བྱས་པ་ཡིན་ན། བོད་ཀྱི་འབྲོག་པ་ད་ཅིག་ང་ཚོའི་གི་མི་འབོར་ཧ་ལམ་ ས་ཡ་3་དང་འབུམ་2་ལྷག་ཙམ་ཅིག་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་ས་ཡ་2་དང་འབུམ་2་ཅིག་འབྲོག་པ་རང་བྱས། ཨ་ནི་ས་ཡ་1་ལྷག་ཙམ་ཅིག་ས་མ་འབྲོག་ཡིན་དུས། ཨ་ནི་ཅིག་ང་ཚོའི་བོད་པའི་གི་མི་འབོར་ཅིག་ཆ་ནས་བཤད་པ་ཡིན་ན་བརྒྱ་ཆ་50་ལྷག་ཙམ་ཅིག་འབྲོག་པའི་གི་མི་སེར་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ང་ཚོ་གི་འབྲོག་པའི་གི་བསྟི་གནས་དེ་དངོས་གནས་ང་ཚོ་ཅིག་ག་ཞུ་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་ངོ་བོ་གི་ད་ཅིག་བསྟི་གནས་ཆེ་ཤོས་ཅིག་ང་ཚོ་གི་ད་ཅིག་ག་ཞུ་དགོས་རེད། བརྩི་བཀུར་བྱེད་དགོས་ཡ་ཅིག་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ནས་བོད་ཀྱི་འབྲོག་པའི་གི་འཚོ་བ་ནི་ཨ་ནི་ཅིག་ད་ག་ཞུ་དགོས་རེད། ང་ཚོའི་རང་ཁ་རང་གསོ་གི་འཚོ་བ་ཅིག་ལ་ངོས་ལེན་བྱེད་ཐུབ་པའི་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཞུ་བ་ཡིན་ན་ཁོང་ཚོས་ཀྱི་སྒོ་ཕྱུགས་འདྲ་མིན་སྣ་ཚོགས་ཅིག་ཉར་བྱས། ཨ་ནི་ཅིག་ས་ཆ་གང་སར་ལ་ཨ་ནི་དུས་ནམ་དུས་མ་འདྲ་བ་བཞི་ལ་ཨ་ནི་ཅིག་ཕར་ཚུར་ཕེབས་དུས་སྒོ་ཕྱུགས་ཚང་མས་ཀྱི་ཅིག་ཕན་ཐོགས་བརྒྱུད་བྱས། ཨ་ནི་འཚོ་བ་རང་ཁ་རང་གསོའི་འཚོ་བ་ཅིག་ལྡན་ཐུབ་ཡས་ཅིག་དེ་འདྲས་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ལ་དཔེ་མཚོན་ལྟར་ཞུ་བ་ཡིན་ན། གཡག་ལབ་ཞུ་ར། ད་འདི་ང་ཚོ་གི་འབྲོག་པ་ཚོ་གི་ནོར་ལབ་ནི་ཁོ་རང་ཚོ་གི་ཅིག་ད་ཡོངས་གྲགས་ཅིག་བཤད་བསྡད་ཀྱི་འདུག་འདི་དུས་གཡག་གི་ང་ཚོ་འོ་མ་དང་ཨ་ནི་ཤ་དང་ཨ་ནི་ཀོ་བ་འདི་རྣམས་ཅིག་ཐོན་རྒྱུར་མེད་པ་བྱས། ད་དུང་ཁོ་རང་ཚོ་གི་སྤྱི་པའི་གི་ང་ཚོ་མེ་ཕུལ་བའི་གི་དེ་འདྲས་ཅིག་གི་ང་ཚོ་ཁྱད་ཆོས་ཤིག་ཆགས་བསྡད་ཀྱི་འདུག་དེ་ནས་གཡག་འདི་གནམ་གཤིས་གྲང་མོ་ལ་འཚོ་ཐུབ་པའི་ཅིག་གི་ཁྱད་ཆོས་ཡོད་འདུག་གོ། ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གཡག་གི་རྩིད་པ་གིས་ད་ལྟ་ང་ཚོ་ད་ཕྱི་ལོགས་གཟིགས་པ་གཞིར་བཟུང་རེད། ཨ་ནི་སྦྲ་གུར་དང་གྱོན་ཆས་དང་ཨ་ནི་ཆ་ར་དང་སྐུད་པ་སྒྱེ་མོ་སོགས་ང་ཚོ་གིས་བཟོ་ཐུབ་ཡས་ཀྱི་ད་གཡག་ཅིག་དངོས་གནས་ཁོ་རང་ནོར་འདྲ་བོ་ཅིག་གི་ང་ཚོ་ད་ཅིག་འབྲོག་པའི་གི་མི་ཚེ་ནང་ལོགས་ལ་ནོར་འདྲ་བོ་ཅིག་གི་མཚོན་ཐུབ་ཡས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ར་ལུག་འདྲ་བོ་ཅིག་ཡིན་པ་ཡིན་ན། རྩི་ཤིང་དཀོན་པོའི་གི་ས་ཆ་དམིགས་བསལ་ཅིག་གི་བོད་ཀྱི་ནུབ་ཕྱོགས་དེ་འདྲ་ལ་ཨ་ནི་ར་ལུག་དེ་དམིགས་བསལ་གྱི་བེད་སྤྱོད་ཆེན་པོ་ཞིག་ཡོད་པ་ཅིག་དེ་འདྲ་ཅིག་གི་ར་སྤྲོད་བྱུང་གི་འདུག་ཨ་ནི་དེ་ནས་ར་ལུག་གི་ད་ང་ཚོ་ཚང་མས་མཁྱེན་གསལ་རེད། བལ་གྱི་བརྒྱུད་བྱས་ཨ་ནི་འབྲོག་པ་རྣམས་ལ་ཨ་ནི་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེན་པོ་ཅིག་ཨ་ནི་ར་ལུག་གི་བརྒྱུད་བྱས་ཕན་ཐོགས་ཡོང་དང་ཡོང་བཞིན་པ་ཆགས་བསྡད་ཀྱི་འདུག་དེ་ནས་རྟ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་གི་ས་ཆ་ཁྱོན་མ་མཉམ་རྒྱུ་རི་ལུང་དེ་འདྲ་ཅིག་ལ་ཨ་ནི་ཡང་ཁོ་རང་ཚོ་ནམ་དུས་ཅིག་ཕེབས་དགོས་ཡོད་ན་དེ་འདྲ་ལ་ཡང་ཅིག་གི་ཕན་ཐོགས་ཆེན་པོ་ཅིག་ཡོད་པའི་གི་ཨ་ནི་ཡང་སེམས་ཅན་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཅིག་ང་ཚོ་གི་དོ་ཁྱི། དོ་ཁྱི་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ང་ཚོ་ར་ལུག་འཚོ་བའི་སྐབས་སུ་ཨ་ནི་སྤྱང་ཀི་དང་ཨ་ནི་གཟིག་དེ་འདྲ་ནས་བྲོས་ཐབས་བྱས་དང་སྲུང་སྐྱོབ་བྱས་ཀྱི་དེ་འདྲ་ཅིག་གི་ཨ་ནི་དོ་ཁྱི་ད་ཅིག་གི་འབྲོག་པ་ཆེ་ཁག་མང་ཆེ་ལ་ཡོད་པ་ཞིག་དེ་འདྲ་ཅིག་གི་ཨ་ནི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་རིང་གི་དུས་ཐུང་གི་ད་ཅིག་ང་ཚོའི་འགྲེམས་སྟོན་འདི་ང་རང་སྒེར་གྱི་ངོས་ནས་དངོས་གནས་ཅིག་སེམས་ཐག་ཉེ་བོ་དང་ཨ་ནི་ཅིག་ཚོར་བ་རྣོ་བོ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཞུ་བ་ན་ད་ལྟ་སྤྱི་ཟླ་7་པའི་2018་ལ་ང་ཚོ་གི་ད་ལྟ་ལས་བྱེད་ཟུར་པ་རིན་ཆེན་ལགས་དང་ལྷན་དུ་ཨ་ནི་ང་ཚོ་འགྲེམས་སྟོན་གསར་པའི་གི་ལས་གཞི་ཆེད་དུ་ལ་དྭགས་ཀྱི་བྱང་ཐང་ཁག་དྲུག་ལ་ང་ཚོ་ཅིག་གི་ཅ་ལག་ཅ་དངོས་མཁོ་སྒྲུབ་ཀྱི་ལས་གཞི་ཅིག་གི་ནང་ལོགས་ལ་ང་རང་འགྲོ་ཡས་ཀྱི་གོ་སྐབས་བྱུང་སོང་། ད་ལྟ་ང་ཚོ་དེ་སྐབས་སུ་བབས་པའི་གི་སྒྲིག་གཤོམ་བྱས་པའི་གི་ཅ་དངོས་དང་ཨ་ནི་ཅིག་གི་ང་ཚོའི་གློག་བརྙན་ཕལ་ཆེར་འདྲ་བོ་ཅིག་བསྡུས་དུས་ང་ཚོ་གི་ཡ་མཁོ་སྒྲུབ་བྱས་བྱས་ཨ་ནི་90%་ལྷག་ཙམ་ཅིག་དེ་འདྲས་ང་ཚོ་ཅིག་གི་དེ་བརྒྱུད་བྱས་ང་ཚོ་གི་སྒྲིག་གཤོམ་བྱས་ཡོད་ཆགས་བསྡད་ཀྱི་ཡོད། འདི་འདྲ་བོ་ཡིན་དུས་ད་ཅིག་ང་རང་སྒེར་ངོས་ནས་དངོས་གནས་འབྲོག་པའི་གི་མི་ཚེ་དང་འབྲོག་པའི་གི་འཚོ་བ་དེ་མངོན་སུམ་ཅིག་གི་ཁ་ཡོད་ལག་ཡོད་ཅིག་མཐོང་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་དུས། ཨ་ནི་འདི་སྔོན་ལ་ཡིན་པ་ན་ང་ཚོ་གི་དེབ་དང་ཀློག་དེབ་ནང་བཞིན་མ་གཞི་ཨ་ནི་གློག་བརྙན་དང་དེ་འདྲའི་མ་གཞི་མཐོང་མྱོང་མེད་དུས། དེ་དུས་ཨ་ནི་ཁོང་ཚོའི་མཉམ་དུ་ཅིག་གི་བསམ་བློ་བརྗེ་འདྲེན་དང་ཨ་ནི་ཅིག་ཁོང་ཚོའི་མཉམ་དུ་ཕར་ཚུར་གྲོས་བསྡུར་བྱེད་དུས། ཅིག་གི་ག་ཞུ་དགོས་རེད། ཁོ་རང་ཚོ་གི་ཅིག་གི་གསུང་ཡས་དེ་ཚོ་ཁ་ཤས་ཅིག་ངས་དེ་ལ་ཨ་ནི་ཟིན་བྲིས་བརྒྱབ་ཡོད། དེ་ཅིག་གི་རྣམ་པ་ཚོ་ལ་ཞུས་ན་བསམ་ཟེར་བ། ཨ་ནི་ཐོག་མ་དེ་ལ་ད་ཅིག་གི་ཁོང་ཚོ་མཉམ་དུ་ཕར་ཚུར་སྐད་ཆ་བཤད་དུས་ཀྱི་ད་ང་ཚོའི་ཁོར་ཡུག་སྲུང་སྐྱོབ་ལབ་ཞོར་བ་དེ་འབྲོག་པ་དེ་ཚོ་གི་དངོས་གནས་ལོ་སྟོང་ཕྲག་སྔོན་གྱི་ད་ང་ཚོའི་ཁོར་ཡུག་སྲུང་སྐྱོབ་དེ་འབྲོག་པ་ནང་ལོགས་ལ་ཅིག་ཡོད་བཞག་རྒྱུ་བྱས། ཨ་ནི་དེང་དུས་ང་ཚོ་གི་ད་ཅིག་གི་ཚན་རིག་པ་ཡིན་ན་ཡང་རེད། ཁོར་ཡུག་ཚན་རིག་པ་ཡིན་ན་ཡང་རེད། ཁོང་ཚོ་གི་ད་ད་ལྟ་གཞི་ནས་ཁོར་ཡུག་དང་མཉམ་དུ་ཨ་ནི་ཕྱག་ལས་གནང་དགོས། ལས་གཞི་ག་འདྲས་སྒྲུབ་པ་ཡིན་ནའི་ཁོར་ཡུག་དང་མཚུངས་པ་ཅིག་འགྲོ་དགོས་ཡ་ཅིག་དེ་འདྲས་དེ་ད་བསམ་བློ་གསར་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཡིན་པ་ནས་ང་ཚོ་འབྲོག་པའི་གི་ཅིག་གི་འཚོ་བ་ནང་ལོགས་ལ་འདི་ལོ་སྟོང་ཕྲག་ལྔའི་སྔོན་ལ་ཡོད་པ་ཅིག་གི་དེ་འདྲས་ཅིག་གི་ར་སྤྲོད་ཆེན་པོ་ཞིག་ཐེབས་ཀྱི་འདུག་ར། ཡིན་པ་ཡིན་ནའི་ཁོང་ཚོ་གི་ཁོར་ཡུག་སྲུང་སྐྱོབ་བྱེད་འདི་ང་ཚོའི་གི་ད་ལྟ་དེང་དུས་ཀྱི་བཤད་པའི་གི་སྐད་ཆ་ནང་བཞིན་ཁོང་ཚོས་ཏག་ཏག་བསྡད་ཀྱི་མི་འདུག་དེ་ག་འདྲས་ཞིག་ལབ་ན་ད་ང་ཚོ་འདྲ་བོ་ཚན་རིག་འདྲ་བོ་དང་ད་དེང་དུས་ཀྱི་ཅིག་གི་ཞུ་ཡས་འདི་ཁོར་ཡུག་འདི་བཙོག་པོ་ཆགས་པ་ཡིན་ན་ཨ་ནི་ཅིག་གི་ག་ཞུ་དགོས་རེད། འབྱུང་བ་བཞི་ལ་སྐྱོན་ཁེལ་བྱས། འབྱུང་བ་བཞི་སྐྱོན་ཁེལ་ནི་ཨ་ནི་ཅིག་འཛམ་གླིང་འཇིག་རྟེན་འདི་མི་དང་ཨ་ནི་སེམས་ཅན་རྣམས་འཚོ་མ་ཐུབ་པའི་གི་འཇིག་རྟེན་ཅིག་ཆགས་འགྲོ་གི་རེད་ལ། འདི་འདྲས་ཅིག་གི་ད་ང་ཚོའི་དེང་དུས་ཀྱི་ཅིག་གི་ཚན་རིག་དང་ཨ་ནི་དེང་དུས་ཀྱི་བཤད་སྟངས་དེ་འདྲས་འདྲ་བོ་བཤད་ཀྱི་འདུག་ཡིན་པ་ཡིན་ནའི་འབྲོག་པ་ཚོ་གི་ཅིག་གི་ཐབས་ལམ་དང་ཨ་ནི་ཁོ་རང་ཚོ་གི་ལྟ་གྲུབ་འདི་གཞན་པ་ཞིག་རེད་ཤག་ཁོ་རང་ཚོ་ག་རེ་གསུང་གི་འདུག་ལབ་ན་ཅིག་གི་ད་ཁོར་ཡུག་དེ་དམིགས་བསལ་ད་ལྟ་ཆུ་དང་དེ་འདྲ་བཙོག་པ་བཟོས་པ་ཡིན་ན། ཨ་ནི་ས་དང་ཡུལ་ལྷ་དང་ཨ་ནི་ང་ཚོ་གི་ཀླུ་དེ་ཚོ་ཨ་ནི་ཅིག་གི་མ་དགའ་བ་བྱས་བྱས། ཨ་ནི་འདི་བརྒྱུད་བྱས་ཨ་ནི་ཅིག་གི་མི་ལ་ན་ཚ་འགོས་ཡས་དང་ཨ་ནི་ཅིག་སེམས་ཅན་རྣམས་ཤི་འགྲོ་ཡས་དང་དེ་འདྲའི་ཅིག་གི་ཨ་ནི་ཁོ་རང་ཚོ་གི་ཅིག་ལྟ་བ་ཡོད་དུས་ཨ་ནི་ཁོ་ཚོ་ཆུ་དང་དེ་འདྲའི་ག་དུས་ཡིན་ནའི་བཙོག་མ་བཟོས་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་ཆུ་མིག་དང་ཁྲོན་པ་དང་ཨ་ནི་རྒྱུག་ཆུ་ལ་ཐུག་གི་འདུག་ད་གང་ལས་ཁོ་ཚོ་གི་ཅིག་ག་ཞུ་དགོས་རེད། གལ་ཆེ་བརྩིས་བྱས་ཨ་ནི་འདི་གཙང་མ་ཉར་ཡ་དེ་ཁོ་ཚོ་གི་ད་ཅིག་སྔོན་མ་ནས་ལུགས་སྲོལ་གལ་ཆེན་པོ་ཆགས་བསྡད་འདུག་ཞེས་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་ཨ་ནི་ཤིང་ནགས་དེ་འདྲས་ཅིག་གཏུབ་པ་དང་ཨ་ནི་རི་ལ་ཅིག་ང་ཚོས་རྩྭ་དེ་ཚོ་མེ་སྤར་ཡ་དང་དེ་འདྲས་ཡིན་པ་ཡིན་ན་ཡང་ཅིག་གི་ཡུལ་ལྷ་གཞི་བདག་དེ་ཚོ་ཡང་ཅིག་འཁྲུག་འགྲོ་གི་རེད་ལབ་ནས་དེ་འདྲས་ཅིག་གི་ལུགས་སྲོལ་བརྗོད་དུས་དེ་འདྲས་ཅིག་ཤིང་ནགས་གཏུབ་པ་དེ་འདྲས་རྩ་བ་ཉིད་ཁོ་ཚོ་གིས་གནང་གི་མི་འདུག་ཞེས་ཞུ་ཡ་ཡིན་རོ། ཨ་ནི་དེ་ནས་རི་དྭགས་དེ་འདྲས་ཡིན་པ་ནས་རི་དྭགས་བསད་ཡས་ཅིག་རོ། དེ་ཁོ་ཚོ་གི་རི་དྭགས་དེ་ཡུལ་ལྷ་གཞི་བདག་གི་ཨ་ནི་སེམས་ཅན་རེད་ལབ་ནས། ཨ་ནི་དེ་འདྲས་ཅིག་བསད་པ་ཡིན་ན་ཨ་ནི་བསད་མཁན་དེ་དངོས་གནས་ཨ་ནི་ཅིག་གི་ག་ཞུ་དགོས་རེད། རིགས་སྡུག་ག་དང་དེ་འདྲས་ཅིག་ངོས་འཛིན་བྱེད་དུས་ཨ་ནི་ད་ཧ་ལམ་འབྲོག་པ་ནང་ལོགས་ལ་རི་དྭགས་དང་དེ་འདྲས་བསད་མཁན་དཀོན་པོ་ཞེ་པོ་ཅིག་ཡོད་དུས་ད་མདོར་ན་དེ་འདྲས་ཅིག་གི་རྒྱབ་རྟེན་མང་པོ་ཅིག་བརྒྱུད་བྱས་ཁོ་ཚོའི་ཁོར་ཡུག་དེ་ཁོ་རང་ཚོ་གི་དངོས་གནས་རྩ་བརླག་མ་བཏང་བྱས་ཨ་ནི་ཅིག་གི་དེ་དང་མཐུན་ནས་ཨ་ནི་ཁོ་རང་ཚོ་གི་ཕྱག་ལས་གནང་ཡ་དེ་འདྲས་ཅིག་གི་བྱ་དགའ་རྣམ་གཞག་མང་པོ་ཅིག་གནང་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། ཨ་ནི་དེ་ནས་ཡང་རིག་གནས་མ་འདྲ་བ་ཅིག་ག་དེ་ཞུ་བ་ཡིན་ན་མགྲོན་པོ་དང་ཨ་ནི་ཅིག་གི་མི་ཅིག་ད་ཅིག་ཁོ་རང་ཚོ་གི་འབྲོག་ས་ལ་ཕེབས་དུས་ཁོ་རང་ཚོ་གི་ག་ཞུ་དགོས་རེད། ད་མི་ངོ་ཤེས་པ་ཡིན་ན་རེད། མ་ཤེས་པ་ཡིན་ན་རེད། ད་ཁོ་རང་ལ་བཞུགས་ས་ཅིག་ཕུལ་ཡས་དང་ཁ་ལག་ཕུལ་ཡས་དང་དེ་ཚོ་ཡིན་ཤག་ཤག་བྱས་འབྱོར་བ་དེ་དངོས་གནས་ཅིག་ང་ཚོ་གི་ད་ལྟ་གནས་སྐབས་ཀྱི་འཛམ་གླིང་ནང་ལོགས་ལ་འདི་གོང་ས་མཆོག་གིས་གསུངས་པ་བཞིན་སུ་རེད། ད་འདི་ཕུང་བསྡད་ཡོད་རེད། མི་མང་གི་མི་གི་སྤྱི་ཚོགས་ནང་ལོགས་ལ་འདི་དངོས་གནས་ང་ཚོ་གི་བཟང་སྤྱོད་ཀྱི་ད་ཅིག་གི་མི་གི་བཟང་སྤྱོད་ཚད་མཐོ་ཤོས་ཤིག་ནང་ལོགས་ལ་སླེབས་ཀྱི་ཡོད་རེད་བསམ་ནས་ངས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་མི་གི་མི་བར་ལ་རིན་ཐང་བརྩི་མཁན་གྱི་ཨ་ནི་ལུགས་སྲོལ་བཟང་པོ་ཅིག་ཨ་ནི་འདི་ཁོ་རང་ཚོ་གི་ད་ལྟ་ཉར་དང་ཉར་བཞིན་པ་ཅིག་རེད་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་ཡང་ཅིག་ཁོ་ཚོའི་ཁ་རྒྱུན་ཐོག་ནས་བཤད་ཅིག་ག་ཞུ་ན་ཅིག་གི་ད་འབྲོག་ས་མ་འདྲ་བ་ཅིག་ཕར་ཚུར་གནས་སྤོས་བྱེད་དུས། ཅིག་གི་འབྲོག་པ་ཅིག་ག་ཞུ་བ་རེད། རྒན་གོག་དང་ཡང་ཅིག་གི་ནད་ན་ཚ་ལ་མནར་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་འབྲོག་པ་གཞོན་པ་དེ་ཚོ་གིས་ཅིག་ཁོང་ཚོ་ལ་ཡང་ཅིག་སེམས་ཅན་གཡར་ཡས་དང་རོགས་པ་བྱེད་ཡས་དང་དེ་འདྲ་ཅིག་ད་ག་ཞུ་དགོས་རེད། གཅིག་ཕན་གཅིག་གྲོགས་བྱེད་ཡས་ཀྱི་ལྟ་གྲུབ་དེ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་ཅིག་ད་ལྟ་ང་ཚོ་གཟིགས་པ་ཞིག་སོང་རེད། ད་བལ་ཕབ་ཡས་འདྲ་བོ་ཅིག་ཡིན་པ་ཡིན་ནའི་འབྲོག་པ་རེ་རེ་ལ་ཧ་ལམ་ཅིག་ར་ལུག་དེ་ཚོ་སྔོན་མ་ཡིན་ན་500 དང་1000 དེ་འདྲ་ཡོད་དུས་མི་གཅིག་གིས་ནང་མི་གཅིག་གིས་ཕབ་ཐུབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཁོ་ཚོ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ནང་མི་རེ་རེ་རེ་ཁ་ཅིག་ཕབ་ཕབ་ཕབ་ཨ་ནི་ཅིག་འདི་འདྲ་ཅིག་གིས་ད་ཁོ་རང་ཚོ་གི་འཚོ་བ་སྐྱེལ་སྟངས་དེ་ཁོ་རང་འཚོ་བ་ནང་ལོགས་ཁོ་རང་ལ་མཉམ་རུབ་དང་ཨ་ནི་གཅིག་མཚུངས་ཀྱི་ཅིག་གི་ལུགས་སྲོལ་ཤུགས་ཆེན་པོ་ཅིག་ཡོད་པ་དེ་འདྲ་ཅིག་མཚོན་གྱི་འདུག་ཞེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་2003 ལ་རྒྱ་མི་རྒྱ་དམར་པོས་ཀྱིས་ཟིན་པའི་གི་སྲིད་ཇུས་ཨ་ནི་འབྲོག་ས་ཅིག་ག་ཞུ་དགོས་རེད། ང་ཚོ་གི་གནས་སྤོས་ཀྱི་སྲིད་ཇུས་ཅིག་ཁོ་རང་ཚོ་གི་ད་ཟིན་བྱས་གཙོ་བོ་དེ་2000 ལོ་ལ་ཁོ་ཚོ་གིས་ལག་ལེན་བསྟར་བྱས་ད་2003 ནས་བྱས་ནས་ད་ལྟ་ཅིག་འབྲོག་པ་མང་པོ་ཅིག་གི་ཨ་ནི་ང་ཚོ་ཅིག་གི་གནས་སྤོས་བཏང་ཡས་དང་དེ་འདྲས་ཅིག་ད་ཁོ་ཚོ་ཅིག་ད་བྱེད་བཞིན་པ་རེད། དེ་ཁོ་ཚོ་གི་ཅིག་ག་ཞུ་དགོས་རེད། རྒྱུ་མཚན་ད་མ་སོང་ན་ཡང་གཙོ་བོ་དེ་གསུམ་འདྲ་བོ་ཅིག་ནང་དྲངས་སླེབས་ཀྱི་འདུག་དང་པོ་དེ་སྒོ་ཕྱུགས་སེམས་ཅན་དེ་ད་ང་ཚོ་འབྲོག་པའི་སྒོ་ཕྱུགས་སེམས་ཅན་ག་གོ་ས་འཁྱེར་དུས་ཨ་ནི་གཅིག་གི་རྩྭ་དང་དེ་ཚོ་མང་པོ་དེ་བྱེད་དུས་འོ་དུ་ས་གི་བཅུད་དེ་ཉམས་འགྲོ་གི་འདུག་ལབ་དེ་འདྲས་ཅིག་ཁོང་ཚོ་གིས་ད་ཅིག་ག་ཞུ་དགོས་རེད། རྒྱུ་མཚན་དང་པོ་བྱས། གཉིས་པ་དེ་གཅིག་གི་འབྲོག་ས་དེ་ཚོ་ཕལ་ཆེར་འདྲ་བོ་ཅིག་དེང་དུས་ཀྱི་ཚན་རིག་དང་མཐུན་པ་ཅིག་མི་འདུག་གསུམ་པ་དེ་ག་ཞུ་ལབ་ན་གཅིག་གི་ད་འཕྲུལ་ཆས་དང་དེ་འདྲས་ཁོང་ཚོ་བེད་སྤྱོད་མ་བཏང་དུས་ཨ་ནི་ཉམ་ཐག་གི་ཨ་ནི་རིགས་གཅིག་གི་ལུགས་སྲོལ་ཅིག་རེད་ལབ་དེ་འདྲས་བྱེད་དུས་ད་འདི་ཁོ་རང་ཚོ་གི་མི་མང་ལ་བཤད་རེད་མ་གཞི་ད། དོན་དམ་པ་དེ་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ཉམས་ཞིབ་པ་དེ་ཚོས་ཉམས་ཞིབ་བྱེད་དུས་གཙོ་བོ་དེ་དེ་འདྲ་འདྲ་བོ་ཞིག་ཐོན་སླེབས་ཀྱི་འདུག་ད་འབྲོག་ས་དེ་གལ་སྲིད་གྲོང་ཁྱེར་དང་གྲོང་གསེབ་ལ་ཚུར་འཁྱེར་སླེབས་པ་ཡིན་ན་ཨ་ནི་ས་ཆ་སྟོང་པ་དེ་ཚོ་ལ་ཁོ་རང་ཚོ་གི་ཅིག་གཏེར་ཁ་འདོན་ཡས་དང་དེ་འདྲ་ལ་ལས་སླ་བོ་ཆགས་ཡ་བྱས། གཉིས་པ་དེ་ལ་ཅིག་ཁོ་ཚོ་གྲོང་གསེབ་དང་གྲོང་ཁྱེར་ལ་སླེབས་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་པ་དེ་ཚོ་རྒྱ་མི་ལ་འགྱུར་ཡས་དེ་ལས་སླ་བོ་བྱས། ཨ་ནི་ཅིག་ཁོ་ཚོ་གང་སྟངས་འཛིན་བྱེད་ཡས་དེ་ཚོ་ལས་སླ་བོ་བྱས། དེ་འདྲའི་ཅིག་གི་ད་དམིགས་ཡུལ་ངན་པ་དེ་དངོས་གནས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལབ་ཞུ་ཡ་ཡིན་ར། འདི་གི་བརྒྱུད་བྱས་ཨ་ནི་ད་བར་སྐུ་ལས་མེ་ལྕེ་བཏང་མཁན་ཅིག་འབྲོག་ས་ཁོ་ར་ནས་སྐུ་ལས་མེ་ལྕེ་བཏང་མཁན་20 ནས་ལྷག་ཅིག་ཨ་ནི་བྱུང་བཞིན་པ་ཅིག་དེ་འདྲའི་ཅིག་གི་མར་ཐོན་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་ནས་མཐར་དོན་འདི་ལ་ད་དེ་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་ང་ཚོ་བོད་པའི་བོད་ཀྱི་འགྲེམས་སྟོན་ཁང་ལ་ད་བར་དུ་ཅ་དངོས་དང་ཨ་ནི་པར་རིས་དང་ཨ་ནི་ཅིག་མཐུན་འགྱུར་རོགས་རམ་གནང་མཁན་ཚང་མ་ལ་སྙིང་དབུས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཞུ་ན་ང་ཚོ་འགྲེམས་སྟོན་ཅིག་ཚགས་ཚུད་པོ་བྱུང་ཡ་ལ་ཅ་དངོས་དང་པར་རིས་འདི་དངོས་གནས་ང་ཚོ་གི་འགྲེམས་སྟོན་གྱི་སྲོག་རྩ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་བརྒྱུད་བྱས་ཨ་ནི་ང་ཚོ་གི་ཅིག་འདས་པའི་གི་ལོ་རྒྱུས་དང་ཨ་ནི་མ་འོངས་ཀྱི་ཅིག་ང་ཚོ་གི་བྱ་གཞག་དེ་ཚོ་ཅིག་གི་ར་སྤྲོད་སྤྲད་ཐུབ་ཡས་ཀྱི་ཅིག་གི་ཐབས་ལམ་ཆེན་པོ་ཞེ་པོ་ཆགས་སླེབས་འདུག་ར། དེ་འདྲ་སོང་ཙང་ད་ལྟ་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་ འགྲེམས་སྟོན་གསར་པ་ནང་ལོགས་ལ་ཅ་དངོས་ཧ་ལམ་180ལྷག་ཅིག་མ་གཞི་ང་ཚོ་གིས་སྒྲིག་གཤོམ་བྱེད་ཐུབ་ཡོད་མ་རེད། ཨ་ནི་ང་ཚོ་གི་ད་དམིགས་ཡུལ་འདི་ད་ལྟ་དུས་ཐུང་འགྲེམས་སྟོན་དེ་དང་དེ་འདྲ་བ་ང་ཚོ་མང་པོ་ཅིག་གི་དམིགས་ཡུལ་ཟིན་བྱས་དེ་བརྒྱུད་བྱས་ཨ་ནི་ཅིག་གི་ཅ་དངོས་ཕུལ་གནང་མཁན་དེ་ཚོ་གི་ཅ་དངོས་དེ་ཚོ་ང་ཚོ་དེ་སྒྲིག་གཤོམ་བྱེད་ཐུབ་ཡས་ཅིག་ད་ད་ཆ་འདྲ་བོ་ཡིན་པ་ཡིན་ན་ང་ཚོ་དུས་ཐུང་འགྲེམས་སྟོན་འདི་ནང་ལོགས་ལ་ཅ་དངོས་ཧ་ལམ་40ཅིག་ཆགས་སླེབས་ཀྱི་འདུག་དེ་དེ་བཞིན་ང་ཚོ་གཞུག་མ་ཅིག་ཡང་ཅིག་ག་ཞུ་དགོས་རེད། བརྗོད་གཞི་མ་འདྲ་བ་ཅིག་སྒང་ལ་ཡང་ཅ་དངོས་དེ་ཚོ་མར་འགྲེམས་སྤེལ་ཞུ་ཡས་དེ་འདྲ་ཅིག་གི་འབད་བརྩོན་ཞུ་ཡས་ཡིན་ཅེས་ཞུ་ཡས་ཡིན། དེ་ནས་ང་ཚོ་ད་རེས་ཀྱི་འགྲེམས་སྟོན་འདི་ཨ་ནི་ང་ཚོ་འགྲེམས་སྟོན་གྱི་ལས་བྱེད་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་ང་ཚོ་ཅིག་ག་ཞུ་དགོས་རེད། ཅིག་གི་སྒྲིག་གཤོམ་བྱེད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད། འདི་ནང་ལོགས་ནས་ང་ཚོ་གི་ད་དམིགས་བསལ་ཕྱག་ལས་གནང་མཁན་འདི་ང་ཚོ་ལས་བྱེད་བསྟན་འཛིན་སྦྱིན་པ་ལགས་ཆགས་བསྡད་ཀྱི་ཡོད། ཁོ་རང་གིས་འདི་ནང་ལོགས་ང་ཚོ་གི་ཅིག་ག་ཞུ་དགོས་རེད། ད་ནང་དོན་བཀོད་སྒྲིག་དང་ཨ་ནི་ཕྱིའི་བཀོད་སྒྲིག་དང་དེ་འདྲའི་སྒང་ལ་དམིགས་བསལ་གྱི་ཕྱག་ལས་གནང་མཁན་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་མཐའ་མ་འདི་ལ་ཅིག་གི་ལ་དྭགས་ཀྱི་སློབ་གྲྭའི་འགན་འཛིན་དང་ཨ་ནི་སློབ་ཕྲུག་དང་ཨ་ནི་སློབ་སྤྱི་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་རང་ཚོ་གིས་ད་ལྟ་ཟུང་འབྲེལ་གྱིས་ང་ཚོའི་འགྲེམས་སྟོན་ཅིག་ཕུལ་ལམ་ཞུས་བྱས་ཨ་ནི་ང་ཚོའི་གི་པར་རིས་ལམ་འདི་དངོས་གནས་ཁོ་ར་ཁ་ཡོད་ལག་ཡོད་ཅིག་གི་མཐོང་ཡ་ཡོད་རྒྱུ་དེ་འདྲ་ཅིག་གི་ཅིག་ག་ཞུ་དགོས་རེད། མཐུན་འགྱུར་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་གནང་བསྟན་འཛིན་སྟོབས་ལྡན་ལགས། ཨ་ནི་མཛད་རིམ་དྲུག་པ། དམིགས་བསལ་སྐུ་མགྲོན་ལ་དྭགས་བོད་ཁྱིམ་སློབ་གྲྭའི་དབུ་འཛིན་བསྟན་འཛིན་རབ་བརྟན་ལགས་ནས་བོད་ཀྱི་འབྲོག་པའི་སྐོར་གསུང་བཤད་གནང་རྒྱུ། ད་རེས་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་དུས་ཐུང་འགྲེམས་སྟོན་དབུ་འབྱེད་དང་འབྲེལ་བའི་ཐོག་ནས་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་སྐུ་ངོ་ནོར་འཛིན་སྒྲོལ་མ་ལགས་དབུས་པའི་གི་མཛད་གཙོ་རྣམ་པ། ད་ག་ནང་བཞིན་གྱི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་དང་ཨ་ནི་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པ། གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཨ་ནི་མང་པོ་ཞིག་ཕེབས་ཤག་ཨ་ནི་ད་ག་ནང་བཞིན་པའི་ང་ཚོའི་གསར་འགོད་པ་རྣམ་པ་ཚང་མ་ལོག་ལ་ཡང་ངས་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་གི་ཚབ་ཞུས་བྱས་ནས་ཨ་ནི་ཚང་མ་ལོག་ལ་ཐག་རིང་འགྲུལ་པ་གཅིག་ནས་ཨ་ནི་རྣམ་པ་ཚོ་ཚང་མ་ལོག་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་ཞེས་ཞུ་ཡས་ཡིན། དེ་ནས་ད་རིང་ང་ཚོ་སྤྱི་བཏང་སླེབས་སྟངས་འདྲ་བོ་དེ་ཧ་ལམ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་བྱས་ནས་མི་ལོ་62འཁོར་གྱི་ཡོད་པ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ལ་བཀའ་དྲིན་རྗེས་དྲན། ཨ་ནི་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་བརྟན་བཞུགས་མདང་དགོང་ཕུལ་ཡག་གི་སྐལ་བཟང་དང་འབྲེལ་བྱས་ནས་ཨ་ནི་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་རུ་ཁག་སློབ་ཕྲུག་26དང་ཨ་ནི་ལས་བྱེད་བྱས་འདུག་སེ་རྡ་རམ་ས་ལ་ལ་ཁ་སང་བདུན་ཕྲག་གཅིག་གི་སྔོན་དུ་སླེབས་པ་ཡིན་ཞེས་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་རེས་ཀྱི་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ་ཨ་ནི་སྤྱི་བཏང་གི་ཁ་སང་ང་ཚོ་འགྲེམས་སྟོན་དངོས་སུ་ཕ་གིའི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལ་གནང་ཚར་བ་རེད། ཡིན་ན་ཡང་ཨ་ནི་ཁ་སང་ང་ཚོ་འགྲེམས་སྟོན་ཁང་གི་འགན་འཛིན་དང་འདུག་སེ་ནས་བཀའ་མོལ་བྱུང་བྱས་ནས་ཨ་ནི་ད་རེས་མ་བསྒྲིགས་ལྷུན་གྲུབ་ཁོ་རང་གིས་འདུག་སེ་ནས་ཨ་ནི་དཔེ་མ་སྲིད་པའི་ཡག་པོ་ད་ལྟ་ཁོང་གིས་འགྲེལ་བཤད་བསྐྱོན་པ་ནང་བཞིན་གྱི་ཅིག་གི་དེ་ལ་འགྲེམས་སྟོན་ཞུས། ཨ་ནི་ང་ཚོའི་གི་ག་རེ་ཡིན་པ་དངོས་ཡོད་དེ་འཁྲབ་ཡག་དེ་འདྲའི་གི་ཨ་ནི་གོ་སྐབས་བྱུང་སོང་། བྱས་ཙང་འདི་ལ་ངས་དམིགས་བསལ་གྱི་ཨ་ནི་འགྲེམས་སྟོན་ཁང་གི་འགན་འཛིན་དང་ལས་བྱེད་རྣམ་པ་ཚོ་ལ་གོ་སྐབས་འདི་དཔེ་ཡག་པོ་བྱུང་སོང་། སློབ་ཕྲུག་ཚོ་ལ་ཡང་ཉམས་མྱོང་དཔེ་བསགས་སོང་། ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། དེ་ནས་འདིའི་བྱུང་རིམ་འདྲ་བོ་འདི་བྱུང་རིམ་རིང་པོ་རེད། ཡིན་ནའི་ངས་ཐུང་ཐུང་ཅིག་ཞུས་ན་ང་ཚོའི་གི་ད་རེས་འགྲེམས་སྟོན་བྱེད་ཕྱོགས་འདི་ལོ་གཉིས་སྔོན་ནས་གྲ་སྒྲིག་བྱས་བཞག་པའི་འགྲེམས་སྟོན་ཅིག་ཡིན་ཞེས་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན། བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་ཡིག་ཚང་གི་གཙོ་འཛིན་དང་མཛད་གཙོ་རྣམ་པ་གིས་ང་ཚོ་ལ་མངགས་བྱ་ནན་པོ་གནང་ཡོད་རེད། ག་རེ་གནང་ཡོད་རེད་ཟེར་ན་རྣམ་པ་ཚོ་ཕ་གིའི་ལ་དྭགས་ལ་ལ་དྭགས་ཀྱི་སློབ་ཕྲུག་དང་འབྲེལ་བ་ཡོད་པ་ཆ་ནས་འབྲོག་པ་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་རྣམ་པ་ཚོ་གིས་ད་རེས་ང་ཚོ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་ཆེན་དང་བརྟན་བཞུགས་ལ་འཁྱེར་ཡོང་ཡ་འདི་ཨ་ནི་འབྲོག་གཞས་དང་ཨ་ནི་འབྲོག་པའི་གི་འཚོ་བ་སྐྱེལ་སྟངས་ཁག་ལ་འཁྱེར་ཡོང་དགོས་རེད་ཞེས་འདུག་བཀའ་སློབ་གནང་དུས་ཙང་ནས་ཨ་ནི་ང་ཚོའི་གི་ལ་དྭགས་བོད་ཕྲུག་ཁྱིམ་སྡེ་འཛིན་སྐྱོང་གི་སྤྱི་བཏང་ང་ཚོ་ཕ་གི་ལ་རིག་གཞུང་ཚོགས་ཆུང་ཟེར་ཞོར་རེད། དེའི་གི་འགོ་ཁྲིད་བྱས། དེའི་མཉམ་དུ་ལ་ཨ་ནི་ང་ཚོའི་དམིགས་བསལ་གྱི་ད་རེས་འདི་གལ་ཆེན་པོ་ཡིན་པ་སོང་ཙང་ལྷག་པར་དུ་ཡང་བོད་མིའི་སྒྲིག་འཛུགས་གངས་ཅན་སྐྱིད་གཤོངས་རྡ་རམ་ས་ལ་ལ་ཡོང་གི་ཡོད་པ་སོང་ཙང་ང་ཚོའི་གི་ག་རེ་བྱས་ཡོད་ཟེར་ན་དེའི་སྒང་ལ་ང་ཚོའི་གི་ཚོགས་ཆུང་ཅིག་བཙུགས་བྱས་ནས་འབྲོག་པའི་གི་དེའི་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཚོགས་ཆུང་ཅིག་བཙུགས་བྱས་ནས་ཨ་ནི་ཁོང་རྣམ་པ་ཚོ་རྒན་ལགས་རྣམ་པ་ཚོ་གི་བཀའ་དྲིན་ལ་ཨ་ནི་ང་ཚོ་ད་རེས་འདི་འདྲ་ཅིག་བྱེད་ཐུབ་པ་བྱུང་སོང་ཞེས་ཅིག་ཞུ་ཡ་ཡིན། དེ་ནས་འགྲེམས་སྟོན་འདི་གི་ངས་གལ་ཆེན་པོ་ཅིག་ག་རེ་ཡོད་ཟེར་ན་ང་ཚོའི་འདིའི་ནང་ལོགས་ལ་བཟོས་བཞག་ཕྱོགས་དང་བཅོས་བཞག་ཕྱོགས་དང་འདི་འདྲ་གང་ཡང་མེད། ག་རེ་དངོས་དངོས་བྱིན་བྱིན་ཡིན་པ་དེ་འབྲོག་པས་གནང་གི་ཡོད་པ་དེ། ལྷག་པར་དུ་ཡང་དེའི་ནང་ལོགས་ལ་ད་རེས་ང་ཚོ་སློབ་ཕྲུག་མང་པོ་ཅིག་འབྲོག་པ་རང་གི་སྤུ་གུ་ཡིན་པ། ཞིབ་འཇུག་གནང་མཁན་ཚོ་ཡང་ཨ་ནི་རྒན་ལགས་རྣམ་པ་ཚོ་འབྲོག་པའི་གི་སྤུ་གུ་ཡིན་པ། ཨ་ནི་ད་ལྟ་ལས་བྱེད་གནང་བཞིན་པ། ཡང་མིན་ན་ཡང་འབྲོག་པའི་གི་འཚོ་བའི་མཉམ་དུ་ལ་རྒྱུན་རིང་པོ་འདུག་བྱས་ནས་དུས་ཚོད་བཏང་ནས་པ་རྒན་ལགས་ཚོ་གི་ཞིབ་འཇུག་བྱས། ཨ་ནི་ག་རེ་ཡིན་པ་དེ་ཡང་སྤུ་གུ་ཚོ་ལ་བསླབ་བྱས་ནས་འདི་གའི་འདི་གི་མིང་ག་རེ་རེད་ཤག་འདི་གའི་འདི་གི་བེད་སྤྱོད་ག་རེ་རེད་ཤག་ཨོ་དེ་འདྲ་བྱས་ནས་སློབ་སྦྱོང་བྱས་བྱས་ནས་ཨ་ནི་ང་ཚོ་ཡོང་བྱས་ནས་ད་རེས་འདུག་བྱས་ནས་སྟོན་ཡག་གི་གོ་སྐབས་ཅིག་རག་སོང་ཞེས་ཨ་ནི་འདི་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འབྲོག་པའི་གི་གནས་སྟངས་འདི་སྤྱིར་བཏང་ང་ཚོ་1960འི་ལོ་ལ་ཡ་ཨ་ནི་ལ་དྭགས་བྱང་ཐང་ཁུལ་ནས་འདུག་བྱས་ནས་བཙན་བྱོལ་ལ་ཕེབས་པ་རེད་བོད་མི་ཚོ། ཨ་ནི་དེ་དུས་སྐབས་དེ་དུས་ཙམ་ནས་ཕལ་ཆེར་འབྲོག་པ་500ཡོད་ས་རེད། དེ་ལས་མང་བ་ཡོད་ས་རེད། ཡིན་ནའི་ད་ལྟའི་ཆ་ལ་ད་འབྲོག་པ་དེ་ཉུང་དུ་ཉུང་དུ་ཆགས་བྱས་ནས་ཧ་ལམ་འབྲོག་པ་100སྐོར་མ་ཞིག་ལ་དྭགས་ལ་མི་འདུག་འདི་རྫོགས་འགྲོ་ཡ་གི་ཉེན་ཁ་ཆེ་བོ་ཞིག་འདུག་གལ་ཆེན་པོ་དེ་ད་ཅི་གོང་གསུངས་པ་ནང་བཞིན་རེད། ང་ཚོ་གི་བོད་ཀྱི་འབྲོག་པ་དེ་ང་ཚོ་ཁོ་རང་ཁོ་རང་གི་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ཁོ་རང་ཁོ་རང་འཚོ་བ་རང་སྐྱོང་རེད། ཁོར་ཡུག་ལ་གནོད་པ་ཞེ་པོ་ཅིག་སྐྱེལ་གྱི་མ་རེད། འཚོ་བ་རང་སྐྱོང་ག་རེ་རེད། དེ་གས་འདི་ད་ང་ཚོས་སློབ་སྦྱོང་བྱས་ནས་ད་རེས་ང་ཚོ་དམིགས་བསལ་གྱི་བརྗོད་གཞི་བཞི་འདྲ་བོ་ཅིག་གཙོ་བོ་བཟུང་པའི་ཐོག་ནས། དཔེར་ན་ང་ཚོ་བོད་པའི་གི་འབྲོག་པའི་གི་རྩམ་པ་ག་འདྲས་བཟོ་གི་རེད། ག་ཟེར་ན་རྩམ་པ་མར་ཕྱུར་ར་དེ་མེད་ན་མེད་ཐབས་ཡིན་པ་སོང་ཙང་འདི་གས་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ང་ཚོའི་གི་འཐག་ལས་དེ། ང་རང་ཚོ་གི་དུག་ལོག་དང་གྱོན་ཆས་དེ་ང་རང་ཚོ་གིས་བཟོ་གི་ཡོད་པ་སོང་ཙང་ཨ་ནི་འཐག་ལས་དེ་གལ་ཆེན་པོ་བྱས། ཨ་ནི་གསུམ་པ་དེ་འབྲོག་པའི་ལས་ཀ་ལ་གཉིས་ཡོད་རེད། དཀར་ལས་དང་དམར་ལས་ཟེར་ནས། དེ་དམར་ལས་དེ་ང་ཚོ་ཤ་གི་ལས་ཀ་ཡིན་པ་སོང་ཙང་འདི་ང་ཚོའི་དམིགས་བསལ་གྱི་སེམས་ཤུགས་སྤར་ཡ་དང་དེ་འདྲའི་གལ་ཆེ་གི་མེད། ཡིན་ནའི་ང་ཚོ་ད་རེས་རྣམ་པ་ཚོ་ལ་འགྲེམས་སྟོན་ཞུ་ཡ་དེ་དཀར་ལས་དེ་མར་འོ་མ་ཕྱུར་ར་དེ་གས་དེ་ག་འདྲས་བྱུང་གི་ཡོད་རེད། ག་འདྲས་བཟོ་གི་ཡོད་རེད། དེ་གས་དེ་གཅིག་བྱས། ཨ་ནི་སྤྱིར་བཏང་གི་འབྲོག་པའི་གི་འཚོ་བའི་སྒང་ལ་ཨ་ནི་ཡང་ཅིག་གི་བལ་དང་ལས་སྣ་དེ་ཚོ་ག་འདྲ་བྱུང་གི་རེད། འོ་དེ་འདྲས་ཀྱི་རྣམ་པ་བཞི་གི་ཐོག་ནས་ང་ཚོ་སློབ་སྦྱོང་བྱས་ནས་འདུག་བྱས་ནས་སླེབས་ཡོད་ཞེས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་ཨ་ནི་ད་རེས་རྣམ་པ་ཚོ་ཚང་མ་ལོ་འདིར་ཕེབས་པ་དང་ཨ་ནི་ཁོང་རྣམ་པ་ཚོ་གི་དེ་འདྲའི་གོ་སྐབས་གནང་པ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ངས་ལ་དྭགས་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་ང་ཚོ་དཔེ་དགའ་པོ་དང་གོ་སྐབས་ཡག་པོ་ཞིག་རག་སོང་ཞེས་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དབུ་འཛིན་མཆོག་ལ་ཐུགས་རྗེ་གནང་། ཨ་ནི་མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་འདི་གར་ཕེབས་པའི་གི་དམིགས་བསལ་སྐུ་མགྲོན་བོད་ཁྱིམ་ལ་དྭགས་བོད་ཁྱིམ་གྱི་དབུ་འཛིན་རྒན་བསྟན་འཛིན་རབ་རྒྱས་ལགས་དང་། དེ་ག་ནང་བཞིན་ལ་དྭགས་བོད་ཁྱིམ་སློབ་གྲྭའི་གི་སློབ་སྤྱི་རྒན་ལྷུན་གྲུབ་རྣམ་རྒྱལ་ལགས། དེ་ནང་བཞིན་ང་རང་ཚོ་དེ་ཕྱི་དྲིལ་དྲུང་པ་རྣམ་པ་དང་། ཨ་ནི་དེ་ནང་བཞིན་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས། ཨ་ནི་དེ་ནང་བཞིན་ལས་བྱེད་རྣམ་པ། ཨ་ནི་གཞུང་དང་ང་ཚོ་གཞུང་ཁོངས་མ་ཡིན་པའི་ཚོགས་པའི་ནས་ཕེབས་པའི་གི་ཚོགས་མི་རྣམ་པ། ཨ་ནི་གསར་འགོད་པ། ཆ་ཚང་ལ་ཡང་ཐོག་མ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱི་དྲིལ་ལྷན་ཁང་གི་ངོས་ནས་ཨ་ནི་ཐོག་མ་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་ཀྱི་འགྲེམས་སྟོན་ཚན་པ་ནས་དུས་ཐུང་གི་འགྲེམས་སྟོན་ད་ང་ཚོ་འདི་ཞུ་གི་རེད་བ། Temporary Exhibition། དེ་འདྲས་ཅིག་གོ་སྒྲིག་གནང་པ་དང་། འདི་གི་ནང་ལ་ཡང་དམིགས་བསལ་གྱི་ཨ་ནི་བོད་ནང་ནས་ང་ཚོ་གནའ་རབས་ནས་ཡོད་པའི་གི་ལོ་རྒྱུས་ལྡན་པའི་གི་འབྲོག་པའི་གི་རིག་གཞུང་དང་གོམས་སྲོལ། ཨ་ནི་ཅིག་མི་བྱེད་ཕྱོགས་དེ་འདྲས་ཀྱི་ཐོག་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭ་གི་སློབ་གྲྭ་དང་ད་ལྟ་སློབ་གྲྭ་གི་ནང་ནས་ཨ་ནི་སློབ་དགེ་དང་སློབ་ཕྲུག་རྣམས་ནས་ཁུར་བླངས་ནས་འདི་གི་གནད་དོན་འདི་གི་ཐོག་ལ་ཡང་ཨ་ནི་དེ་འདྲས་ཅིག་འགྲེམས་སྟོན་གནང་ཡག་གི་ཁུར་བླངས་པ་དེ་ལ་ཡང་ཡི་རང་བསྔགས་བརྗོད་ཞུ་གི་ཡོད། ག་ཅི་ནས་ཟེར་ན་ད་ད་ལྟ་ང་ཚོ་འགྲེམས་སྟོན་ཁང་ཟེར་ནམ་རྒྱུན་ང་ཚོ་ཞུས་བསྡད་དེ་ཤེས་ཡོན་གྱི་ལྟེ་གནས་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། འགྲེམས་སྟོན་ཁང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ང་ཚོ་བོད་ནང་གི་བོད་ཀྱི་ད་རྒྱལ་རབས་ལོ་རྒྱུས་རེད། དེ་ནང་བཞིན་ཨ་ནི་ང་ཚོ་གི་བོད་ནང་གི་ཛ་དྲག་གི་གནས་སྟངས། ཨ་ནི་ཆབ་སྲིད་ཀྱི་གནས་བབ། ཨ་ནི་རིག་གཞུང་སྲུང་སྐྱོབ། དེ་ནང་བཞིན་ཁྱབ་བསྒྲགས། ཨ་ནི་དེ་ནང་བཞིན་ད་ལྟ་དམིགས་བསལ་གྱི་རྒྱ་ནག་གིས་ད་བོད་ནང་ལ་སྲིད་བྱུས་ངན་པ་འཛིན་པ་དང་ལག་བསྟར་བྱས་པའི་ཐོག་ནས་ང་ཚོ་གི་བོད་ནང་གི་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་དེ་རྩ་མེད་རྡོག་རོལ་ག་འདྲས་བཏང་གི་ཡོད་པ། དེ་ནང་བཞིན་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡང་དོ་ཕོག་ག་འདྲས་འགྲོ་གི་ཡོད་པ། དེ་ནང་བཞིན་ཨ་ནི་ཁོར་ཡུག་ང་ཚོ་རྩ་མེད་ག་འདྲས་ཅིག་འགྲོ་བསྡད་ཀྱི་ཡོད་པ། ད་ལྟ་གི་རྒྱ་ནག་གི་ཅིག་ཡར་རྒྱས་ཀྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་ཡང་ཅིག་ལག་བསྟར་གྱི་བརྒྱུད་རིམ་གྱི་ཐོག་ནས་དེ་འདྲས་ཅིག་འགྲོ་གི་ཡོད་པ། འདི་ཚང་མ་ཅིག་ང་ཚོ་ཁྱབ་བསྒྲགས་བྱེད་ཡ་དང་གོ་རྟོགས་སྤེལ་ཡ། དེ་ནང་ནས་དམིགས་བསལ་གྱི་ཨ་ནི་བོད་མི་ནང་ཁུལ་རེད། དེ་ག་ནང་བཞིན་ མི་ག་རེ་ཕྱི་མི་ལ་ཡ་དེ་འདྲའི་ཁྱབ་བསྒྲགས་དང་ཅིག་གོ་རྟོགས་སྤེལ་ཡ་དེ་ལས་འགན་གཙོ་བོ་ཅིག་དེ་འདྲ་ཅིག་ངས་ངོས་འཛིན་ཞུ་འདུག་ཡོད། ཨ་ནི་དེ་ནང་ནས་ད་ལྟ་བོད་པའི་གི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་དེ་འདྲའི་ང་ཚོ་གི་བོད་ཀྱི་གནས་སྟངས་རེད། རྒྱལ་རབས་རེད། ཨ་ནི་ད་ལྟ་གི་གནས་བབ་ཀྱི་དཀའ་ངལ་འདི་ཚོ་སྦྱང་ཡག་དང་སྟོན་ཡག་གི་གོ་སྐབས་མི་དེ་འདྲས་བྱུང་བ་དེ་ལ་ཡང་ཨ་ནི་ངས་འདི་ག་རེ་འདི་ངས་གནད་འགག་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད། ཨ་ནི་ད་ལྟ་དེ་ནང་ནས་དམིགས་བསལ་གྱི་ཁོར་ཡུག་དང་ད་ལྟ་ཅིག་འབྲེལ་བ་ཡོད་པའི་ཐོག་ནས་ད་ང་ཚོ་ད་ལྟ་འདི་སྔོན་ལ་ཡ་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རེད། ཨ་ནི་ད་ལྟ་དབུ་འཛིན་མཆོག་ནས་གཉིས་ཀ་གི་ད་ལྟ་དབུ་འཛིན་རྒན་ལྷུན་གྲུབ་རྣམ་རྒྱལ་ལགས། གཉིས་ཀ་གི་ཐོག་ནས་མ་རེད། མི་དགོངས་དག་རྒན་མི་བསྟན་འཛིན་རབ་རྒྱས་ལགས་གཉིས་ཀ་གི་ཐོག་ནས་ཨ་ནི་ཟབ་ཞིང་རྒྱས་པ་གསུང་གནང་སོང་། ད་ལྟ་དམིགས་བསལ་གྱི་ད་ལྟ་ང་ཚོ་མི་འགྲེམས་སྟོན་གྱི་འགན་འཛིན་མཆོག་ནས་ད་འབྲོག་པའི་གི་གོམས་སྲོལ་འདི་གི་གནད་འགག་ག་རེ་ཡིན་མེད། ཁོར་ཡུག་དང་འབྲེལ་བའི་ཐོག་ནས་གནད་འགག་ག་རེ་ཡིན་མེད། ཨ་ནི་ཅིག་ང་ཚོ་གི་རིག་གཞུང་དང་ཐོག་པའི་རིག་གཞུང་དང་ཅིག་འབྲེལ་བའི་ཐོག་ནས་གནད་འགག་ག་རེ་ཡོད་མེད། ཨ་ནི་འདི་ཅིག་འདི་ཚང་མ་སྒང་ལ་ཟབ་ཞིང་རྒྱས་པ་ཅིག་གསུང་གནང་སོང་། དེ་ནང་བཞིན་རྒན་ད་བསྟན་འཛིན་རབ་རྒྱས་ལགས་ཀྱིས་འབྲོག་པའི་གི་གོམས་གཤིས་འདི་ད་དེང་སང་ཅིག་འདི་ཕྱོགས་གཅིག་ནས་རྒྱ་ནག་གི་སྲིད་བྱུས་ངན་པ་གི་ཐོག་ནས་ད་ལྟ་འདི་ཉམས་ཆག་འགྲོ་ཡ་དང་བོད་ནང་ལ་ཞུ་དགོས་ད་ཉམས་ཆག་འགྲོ་ཡ་དང་རྩ་བརླག་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་མི་དེ་ག་ནང་བཞིན་ཕྱིས་ད་ལྟ་ང་ཚོ་ལ་དྭགས་ཁུལ་ལ་ཨ་ནི་ད་ལྟ་རྒན་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། ས་གནས་དགུ་ཙམ་ཡོད་ས་རེད། རེད་བ་ལ། ས་གནས་དགུ་ཙམ་ཡོད་ས་རེད། དེ་ལ་ཡང་ད་ལྟ་འབྲོག་པའི་གི་ང་ཚོ་རིག་གཞུང་དང་གོམས་སྲོལ་དང་ཨ་ནི་འཚོ་བ་སྐྱེལ་སྟངས་དེ་མུ་མཐུད་ནས་ད་ལྟ་གནས་བསྡད་ཡོད་ས་རེད། ཨ་ནི་འདི་ང་ཚོ་ཉར་ཚགས་དགོས་ཡ་དང་ཨ་ནི་དེ་ལ་ཡང་ང་ཚོ་གི་དོ་སྣང་བྱེད་ཡ་སྲུང་སྐྱོབ་བྱེད་ཡ་འདི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་ལན་གྱི་དུས་ཐུང་གི་འགྲེམས་སྟོན་འདི་ཨ་ནི་ཅིག་ཚགས་ཚུད་པོ། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ། སྤྱིར་བཏང་འདི་ད་ང་ཚོ་temporary exhibition་རེད་དེ། ཡིན་ན་འདི་གོ་སྒྲིག་ཞུ་ཕྱོགས་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་དེ་ལ་ཡ་ཨ་ནི་འབྲེལ་ཡོད་ཚང་མ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་དེ་ལ་ཡ་དུས་ཐུང་འགྲེམས་སྟོན་ད་ལན་དམིགས་བསལ་གྱི་འབྲོག་པའི་རིག་གཞུང་གི་ཐོག་ལ་ཡ་མི་དུས་ཐུང་མི་འགྲེམས་སྟོན་འདི། ང་རང་ངོས་ནས་བལྟས་པ་ཡིན་ན་གནད་འགག་ཆེན་པོ་མང་པོ་ཡོད་པའི་ནང་ནས་གཉིས་གཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། དང་པོ་འདི་ང་ཚོ་ད་བོད་ནང་ལ་ཡ་ད་ལྟ་ཁོར་ཡུག་གི་ཆ་ནས་རེད། འབྲོག་པའི་གི་ད་ཁ་ལོ་རིག་གཞུང་དང་ཨ་ནི་འདི་གོམས་སྲོལ་དང་དེ་ཚོ་གི་ཐོག་ལ་ཡ་ཉེན་ཁ་ཅིག་འགྲོ་བསྡད་ཀྱི་ཡོད་པའི་སྐབས་ལ་ཡ་ང་ཚོ་གི་འདི་གནད་དོན་དེ་ལ་གལ་ཆེན་པོ་བརྩིས་ནས་ཨ་ནི་དོ་སྣང་བྱས་ནས་ང་ཚོ་གི་འགྲེམས་སྟོན་འདི་གོ་སྒྲིག་གནང་པ་འདི་ཨ་ནི་དུས་ལ་མི་ག་རེ་དུས་ལ་འཚམས་པ་ཨ་ནི་རན་པོ་ཞེ་པོ་ཅིག་མི་འདི་ཆགས་ཀྱི་འདུག་ཞེས་འདི་ཞུ་ཡ་ཡིན། གཉིས་པ་འདི་ལ་ཡ་ད་ད་ལན་འདི་དུས་ཐུང་གི་ད་ལྟ་དམིགས་བསལ་གྱི་ལ་དྭགས་བོད་ཁྱིམ་ངོས་ནས་གོ་སྒྲིག་གནང་པའི་ནང་ལ་ཡ་སློབ་ཕྲུག་26་ཅིག་ཡོད་གསུངས་སོང་། ཨ་ནི་སློབ་ཕྲུག་ཚང་མ་གཞོན་སྐྱེས་ཅིག་བྱས། ཨ་ནི་ཁོང་ཚོ་གི་ཁ་ལོ་དོན་སྙིང་ཆེན་པོ་ཅིག་དང་ཨ་ནི་སྤོབས་པ་ལྡན་པའི་ཐོག་ནས་སོ་སོ་གི་རིག་གཞུང་ལ་ཡ་ཨ་ནི་དེ་འདྲའི་འཁྲབ་སྟོན་གནང་པ་དང་ཨ་ནི་དོ་སྣང་བྱས་པ་དེ་མཐོང་དུས་དངོས་གནས་དགའ་ཚོར་ཆེན་པོ་ཅིག་བྱུང་། ཨ་ནི་འདི་རིགས་འདི་ཁ་ཆེ་ན་གཞོན་སྐྱེས་འདི་ང་ཚོ་གི་ག་ལེ་རེད། ད་ང་ཚོ་གི་འཐབ་རྩོད་ཀྱི་ནང་ལ་ཡ་ཨ་ནི་ཅིག་ང་ཚོ་གི་ནུས་པ་གོང་འཕེལ་བཏང་ཡ་དང་ཨ་ནི་ཁོང་ཚོ་རིག་གཞུང་སྲུང་སྐྱོབ་དང་རྒྱུན་སྐྱོང་གི་ནང་ལ་ཡ་ཨ་ནི་ཁོང་ཚོ་གང་ཐུབ་ཐུབ་ཀྱི་མཉམ་ཞུགས་གང་མང་གནང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ད་ལྟ་གི་ད་ལྟ་ང་ཚོ་གཞོན་སྐྱེས་འདི་ཡོད་པ་དེ་ཚོ་དངོས་གནས་ང་ད་ལྟ་མ་ཅིག་འདི་བྱེད་དུས་སྒང་ལ་ཡ་ཁོ་རང་ཚོ་དེ་ལ་ཡ་ཨ་འདྲ་མཉམ་ཞུགས་བྱས་པ་མ་ཚད་དགའ་ཚོར་གྱི་ཐོག་ནས་ཨ་ནི་དེ་འདྲ་མཉམ་ཞུགས་ཅིག་མི་བྱེད་པ་མཐོང་དུས་སྒང་ལ་དངོས་གནས་ང་རང་ཡིན་ན་དཔེ་དགའ་པོ་བྱུང་རེད་བ། ཨ་ནི་འདི་ཡིན་དུས་ད་ལྟ་ངས་འདི་བསམ་སོང་། རྒྱལ་ཁབ་ཅིག་གི་ནང་ལ་ཡ་རྒྱལ་ཁབ་རེད། སྤྱི་ཚོགས་རེད། འདི་ག་ཅིག་ཁ་ཕྱོགས་འདི་ག་བ་འགྱུར་དང་མ་འགྱུར། རྒྱལ་ཁབ་འདི་ཡར་རྒྱས་ཀྱི་ཚད་གཞི་འདི་ག་འདྲ་ཅིག་ཆགས་དང་མ་ཆགས། འདི་ཆ་ཚང་གཞོན་སྐྱེས་ཚོ་ལ་ཡ་རག་ལས་དུས་སྒང་ལ་ཡ། ད་ལན་གཞོན་སྐྱེས་ཀྱི་དེ་ལ་ཡ་མཉམ་ཞུགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ལ་ཡ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དེ་ནས་མི་གཅིག་མཐའ་དོན་དེ་ལ་ཡ་ཨ་ནི་ད་ལན་གྱི་ད་ཅིག་དུས་ཐུང་གི་འགྲེམས་སྟོན་དེ་ནང་ལ་ཡ་ཕྱག་ལས་གནང་མཁན་ཨ་ནི་གོ་སྒྲིག་གནང་མཁན་ཆ་ཚང་ལ་ཐུགས་རྗེ་ཆེ། དེ་ནང་ནས་ད་ལྟ་ག་རེ་འགན་འཛིན་གྱིས་གསུངས་པ་ཞིག་སོང་། ཨ་ནི་བསྟན་འཛིན་སྦྱིན་པ་ལགས་ཀྱིས་དེ་ལ་ཡ་ཨ་ནི་ཕྱག་ལས་མང་པོ་ཞིག་གནང་ཡོད་ས་རེད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མི་རྒན་ལགས་རྣམ་པ་ཚང་མ་དང་ཨ་ནི་སློབ་ཕྲུག་ཆ་ཚང་ལ་ཐུགས་རྗེ་ཆེ། ཨ་ནི་ དམིགས་བསལ་གྱི་ད་ལྟ་འགྲེམས་སྟོན་འགན་འཛིན་གྱི་ཐོག་ནས་དེ་ལ་ཡང་ང་ཚོ་ལས་གཞི་དེ་ལ་ཡང་དོ་སྣང་གནང་ནས་ཨ་ནི་གོ་སྒྲིག་གནང་པ་དེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ། སྐུ་ངོ་བཀའ་བློན་མཆོག་ལ་ཐུགས་རྗེ་གནང་། ཨ་ནི་མཛད་རིམ་བརྒྱད་པ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཚེ་རིང་ནོར་བུ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་གི་ད་དམིགས་བསལ་གྱི་ང་ཚོ་བོད་ཀྱི་འབྲོག་པའི་གི་དུས་ཐུང་གི་འགྲེམས་སྟོན་ལ་ཨ་ནི་སྐུ་མགྲོན་གྱི་གཙོ་བོ་ང་ཚོ་དེ་རིང་ཕྱི་དྲིལ་དཔལ་ལྡན་བཀའ་བློན་མཆོག་ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་དེ་དམིགས་བསལ་སྐུ་མགྲོན་ལ་དྭགས་བོད་ཁྱིམ་གྱི་སློབ་སྤྱི་མཆོག་དགོངས་དག་ད་ལྟ་དབུ་འཛིན་མཆོག་ཨ་ནི་དེ་ནས་དེ་ག་ནང་བཞིན་གྱི་སློབ་སྤྱི། ཨ་ནི་དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དེ་ང་ཚོ་གི་འཐུས་ཚབ་བྱས་ནས་གལ་གནད་ཆེ་བའི་མི་མང་པོ་ཞིག་ཕེབས་ཤག་ཚང་མ་ལོ་ལ་ངེད་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་ཁོང་བཀའ་བློན་ལགས་ཡོད་བྱས་དེ་རིང་ཡིན་ན་འདིའི་ཐོག་ལ་དམིགས་བསལ་གྱི་གལ་གནད་ཆེན་པོ་གཉིས་ཐོག་ནས་མར་བཀའ་སློབ་དཔེ་གསུང་བཤད་གནང་སོང་། གཅིག་ང་ཚོའི་ད་ལྟ་དུས་ཐུང་འགྲེམས་སྟོན་ཁང་འདི་ད་ལྟ་གི་དུས་ཚོད་བོད་ནང་ལོགས་ཀྱི་ཅིག་འབྲོག་པ་གི་གནས་སྟངས་དང་དཔེ་ཅིག་འཚམ་པོ་རོ་ཅིག་ཐོག་ནས་ཅིག་གསུང་བཤད་ཅིག་གནང་སོང་། དེ་ནས་གཉིས་པ་དེ་ང་ཚོའི་ད་ལྟ་དེ་འཁྲབ་སྟོན་ནང་ལོགས་ལ་བོད་ཀྱི་ད་བོད་ང་ཚོའི་གཞོན་སྐྱེས་ཁག་གིས་མཉམ་ཞུགས་མང་པོ་ཞིག་གནང་བའི་ཐོག་ནས་ཅིག་མཉམ་ཞུགས་གནང་བ་ཙམ་མ་རེད། སེམས་ནང་ལ་ཚོར་སྣང་ཡོད་པའི་མཉམ་ཞུགས་དེ་འདྲས་གནང་བ་ཅིག་དེ་འདྲའི་ཐོག་ལ་སྐུ་ངོ་གིས་བཀའ་སློབ་གསུང་བཤད་རྒྱས་པོ་ཞིག་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོའི་གི་དེ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་དེ་འདྲ་དབུ་འཛིན་མཆོག་ནས་རྒན་ལགས་མཆོག་ནས་ཨ་ནི་འདི་འདྲས་ཀྱི་ད་ལྟ་གི་བོད་ཀྱི་འབྲོག་པ་གི་དེ་འདྲའི་འཁྲབ་གཞས་དེ་ཨ་ནི་གནད་འགག་གཉིས་ཐོག་ནས་ཅིག་མ་གནད་འགག་ཁ་ཤས་ཤིག་ཐོག་ནས་མ་དེ་འདྲའི་གསུང་བཤད་རྒྱས་པོ་ཞིག་གནང་སོང་། མིག་དཔེ་ཆ་བཞག་ན་ད་ལྟ་དེ་འབྲོག་པ་གི་གཞས་འཁྲབ་སྟོན་གནང་ཡ་རེད། འདི་ནས་ཀྱི་འབྲོག་པ་གི་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་རེད་བརྗོད་ར་དེ་འདྲའི་ཐོག་ལ་ཅིག་ཨ་ནི་འདི་བྱས། ཨ་ནི་འདི་ནས་འདི་གི་ག་ལབ་དགོས་རེད། འཁྲབ་གཞས་འདི་གི་གལ་གནད་གང་ཟིན་མིན་དང་། ཨ་ནི་འདི་ནས་ལ་དྭགས་ཀྱི་བྱང་ཐང་ཁུལ་གྱི་འབྲོག་པའི་གི་གནས་སྟངས་བྱས། ཨ་ནི་ཁོང་ཚོས་ཡང་འབྲོག་པ་གི་ལས་ཀ་བྱེད་ཕྱོགས་ལས་ཀ་གི་ལས་གནས་ག་འདྲས་ག་འདྲས་ཡོད་མེད་དེ་སྐོར་ལ་ཡང་ཅིག་གསུང་བཤད་གྲ་རྒྱས་པོ་ཞིག་གནང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ད་ལྟ་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱི་ཕྱོགས་ནས་ཨ་ནི་ཅིག་དེ་ནས་མ་ག་ལབ་དགོས་རེད། ད་ངོ་སྤྲོད་ཅིག་མ་ཟབ་ཞིང་རྒྱས་པ་ཞིག་གནང་སོང་། མཉམ་དུ་ཨ་ནི་ངོ་སྤྲོད་ཙམ་མ་ཡིན་པར་ང་ཚོ་དེ་དུས་ཐུང་འགྲེམས་སྟོན་ཁང་གི་འདི་ནང་ལོགས་སྒྲིག་བཞག་སྒྲིག་གཤོམ་བྱས་པའི་ཅ་ལག་མཁོ་སྒྲུབ་ཅིག་ཅ་ལག་དེ་ཚོ་གི་མཁོ་སྒྲུབ་བྱེད་སྟངས་སྐོར་ལ་ཡང་མ་བེགས་ཤིག་འདི་འདྲས་ཞིག་ངོ་སྤྲོད་གནང་སོང་། ཨ་ནི་འདི་ནས་མཉམ་དུ་འདི་མཉམ་དུ་ཨ་ནི་འབྲེལ་བྱས་ནས་དེ་སྟོབས་ལྡན་ལགས་ཀྱིས་འབྲོག་པའི་གི་ད་ལྟ་ང་ཚོའི་གི་དེ་དུས་ཐུང་འགྲེམས་སྟོན་ཁང་བྱེད་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ད་ཅིག་ད་ལྟ་གལ་གནད་དང་ཨ་ནི་ཁོར་ཡུག་དང་ད་ལྟ་ཅིག་འབྲེལ་བ་བཏགས་བྱས་འདི་ནས་མ་ཅིག་ཡང་བེགས་ཅིག་འདི་ནས་མ་གསུང་བཤད་གནང་སོང་། ཨ་ནི་འདི་ནས་བོད་ནང་གི་ཡང་འབྲོག་པའི་གི་གནས་སྟངས་བྱས། ཨ་ནི་ཅ་དངོས་འདི་འདྲ་ང་ཚོའི་སོ་རི་ད་ལྟ་འདིའི་ནང་ལོགས་ལ་ཅ་དངོས་མང་པོ་ཅིག་མ་འགྲེམས་སྤེལ་བྱས་ཡོད་རེད། དེ་ཚོ་གི་ཞལ་འདེབས་གནང་མཁན་མི་མང་པོ་ཅིག་ཡོད་རེད་བ། འདི་འདྲའི་སྐོར་ལ་ཡང་ཐུགས་རྗེ་ལེགས་ཁོ་རང་གིས་དེ་སེམས་བེགས་ཅིག་འདི་ནས་མ་གསུང་བཤད་གནང་སོང་། ད་འདི་ཚང་མ་ལོགས་ལ་ངེད་ཀྱི་ད་འདི་ག་ལབ་དགོས་རེད། དེ་རིང་དུས་ཐུང་འགྲེམས་སྟོན་ཁང་འདི་འབྲོག་པ་གི་དེ་གལ་གནད་ཆེན་པོ་ཐོག་བརྩིས་པའི་ཐོག་ནས་ཨ་ནི་དེ་སྐུ་ངལ་འཛེམ་མེད་ཐོག་ནས་བཅར་བ་དེ་ལ་ངེད་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལོ།